ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་བརྙན་ཐུང་ཅིག་ག་རེ་སྒང་ལ་ཡིན་ཞུ་ན། ང་རང་ཚོ་སྤྱི་བཏང་གི་ད་རིག་གཞུང་གཅེས་འཛིན་ཟེར་དེ་སྒང་ལ་ཅིག་ད་སྐད་ཆ་ཅིག་བརྗོད་བྱ་དེ་སྒང་ལ་ཅིག་བཤད་ན་བསམ་སོང་། དེ་ང་རང་ཚོ་གི་ད་སྤྱི་བཏང་གི་ད་ང་རང་ཚོ་ད་བོད་པའི་གི་རིག་གཞུང་མང་པོ་སྤེལ་རོགས་ད། དེའི་ནང་ནས་ད་ངས་རིག་གཞུང་ཆུང་ཆུང་ཅིག་སྒང་ལ་སྐད་ཆ་བཤད་མཁན་འགྲོ་སོང་། དེ་ང་རང་ཚོ་གི་ད་བཟའ་ཚང་གྲོང་པའི་ཨ་མའི་སྐོར་ལ་སྐད་ཆ་བཤད་མཁན་འགྲོ་སོང་། སྤྱི་བཏང་གི་དེ་གཅིག་བྱས་ན་གལ་མ་རེད། ཡང་གཅིག་བསམ་བློ་བཏང་ན་ཡང་འདི་སྔོན་མ་གི་མི་རྒན་པ་དང་ཁོང་རྣམ་པ་གི་འདི་ག་ལ་ཡ་ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་དང་དེ་ཚོ་ལ་ཨ་ནི་མཐོང་ཆེན་པོ་ཡོད་པ་དེ་ལ་བཞག་ནས་སྐད་ཆ་དེ་ཡང་གཅིག་བཤད་དགོས་ཡ་ཆགས་ཀྱི་འདུག་དེ་མ་གཏོགས་དེང་སང་ལོ་ཆུང་ཆུང་གི་བཟའ་ཚང་ཆང་ས་བརྒྱབ་ནས་ཨ་ནི་ཆང་ས་བརྒྱབ་ཚར་བའི་རྗེས་ལ་ཨ་ནི་གཅིག་གི་ད་བཟའ་ཚང་ཟེར་དེ་ག་འདྲས་ཅིག་ལ་ཆགས་ཀྱི་ཡོད་པ་དང་། བཟའ་ཚང་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཚོ་ང་ཚོ་དེ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཅིག་གི་མ་གཏོགས་གཞན་དེང་སང་ཡང་གཅིག་བཟའ་ཚང་ཆང་ས་བརྒྱབ་ཚར་ན་པའི་སྐད་ཅིག་གི་ག་རེ་ཟེར་དགོས་རེད། གཅིག་སོ་སོ་གི་ཆས་ལུགས་གོན་སྟངས་དེ་ཚོ་ལ་ཡང་ཞེ་དྲག་དོ་སྣང་མེད་པ་དང་ཡང་དེ་ལ་ཡང་གཅིག་གི་འཐུས་ཤོར་དུ་འགྲོ་གི་ཡོད་པ་འདྲ་བོ་ཅིག་ང་རང་ཚོར་བ་བྱུང་སོང་། སྔོན་མ་འདྲ་བྱས་ན་དེ་དེ་འདྲའི་ཅིག་གི་དུས་ཚོད་ཅིག་སླེབས་དུས་དུས་ཚོད་དེ་དཔེ་མི་སྲིད་པའི་དུས་ཚོད་སྡུག་ཅག་ཅིག་ག་སླེབས་ཡོད་ངོས་འཛིན་བྱེད་དགོས་རེད། དེང་སང་ཡང་འདི་ཞེ་དྲག་གི་ཧ་གོ་གི་མེད་ན་གང་ལྟར་གཅིག་གི་ལོ་ཆུང་བ་དེ་ཚོ་གི་གཅིག་གི་གལ་ཆེན་པོ་བརྩི་གི་མི་འདུག་རེད་བ། འདི་སྐོར་ལ་སྐད་ཆ་བཤད་མཁན་འགྲོ་སོང་། འདི་ག་རེ་ཡིན་ཞུ་ན། ད་དེང་སང་ང་ཚོ་ཆང་ས་བརྒྱབ་ནས་ཆང་ས་བརྒྱབ་ཚར་རེད། སྐྱེ་དམན་སྤུ་གུ་ཨ་མ་ཆགས་ཚར་རེད། དེ་ལས་དེང་སང་ཡང་པང་གདན་མ་དགོས་དུས་ཚོད་ཅིག་སླེབས་ཀྱི་འདུག་ལུགས་སྲོལ་ཅིག་དེ་ལུགས་སྲོལ་དེ་ངས་ཀྱི་སྐོར་ལ་ཅིག་བཤད་ན་བསམ་སོང་། སྔོན་མ་འདྲ་བྱས་ན་ཆང་ས་བརྒྱབ་ཚར་བའི་གཞུག་གུ་པང་གདན་གྱོན་དེ་དཔེ་མི་སྲིད་གལ་ཆེན་པོ་རེད། པང་གདན་ཁྱེད་རང་སྐྱེ་དམན་གྱི་ཉི་མ་གཅིག་པང་གདན་གྱོན་རྗེས་སོང་ན་འདི་རྣམ་རྟོག་ཞེ་པོ་ཅིག་རེད། སོ་སོ་ཁྱོ་ག་ཤི་ཚར་བ་དང་། སོ་སོ་ཁྱོ་ག་ནི་ད་ཁ་བྲལ་བ་མེད་པ་མི་ཚེ་སྐོར་ཁ་ཁ་ཡིན་པ། དེ་འདྲའི་དང་དེ་འདྲའི་དུས་ཚོད་སླེབས་དུས་མ་གཏོགས་གཞན་པང་གདན་ཕུད་ལུགས་སྲོལ་ཡོད་མ་རེད། མི་རྒན་པ་གི་ལུགས་སྲོལ་ད་དེ་དངོས་གནས་མི་ལུགས་སྲོལ་བཟང་པོ་རེད་བསམ་གོ་འདུག་ངས་དེ་ལུགས་སྲོལ་སྡུག་ཅག་རེད་བསམ་གི་མི་འདུག་རེད་བ། འདི་སྐྱེ་དམན་གྱི་མདུན་ལ་པང་གདན་དེ་གྱོན་ཚར་དུས་ཙམ་ད་ང་ཆང་ས་བརྒྱབ་ཚར་ཡིན། ང་མི་ཚེ་སྐྱེལ་ཚར་ཡིན། ང་ཚེ་རོགས་ཡོད་ད། ང་རང་ལ་ཡ་བྱམས་སྐྱོང་བྱེད་མཁན་ཡོད། བརྩེ་བ་སྤྲད་མཁན་ཡོད་ད། ད་ང་ག་ལ་མིག་མ་ལྟ་རོགས་བྱེད་ཟེར་ཡ་འདྲ་བོ་ཞིག་ད་ལྟ་འདྲ་བོ་ཆགས་དགོས་རེད། པང་གདན་དེ་གྱོན་ཚར་དུས། དེང་སང་བུ་མོ་ཆང་ས་བརྒྱབ་ཚར་ན་ལོ་ཆུང་ང་ཡིན་ནའི་རེད། ལོ་ཆེ་ཡིན་ནའི་རེད། ད་གང་ལྟར་དེང་སང་ང་ཚོའི་གི་མི་རབས་གཉིས་པ་གི་འོག་དེ་ཚོ་གི་ཆང་ས་བརྒྱབ་ཚར་རྒྱུ་དེ་ཚོ་ལ་ཅིག་ཆང་ས་བརྒྱབ་ཚར་ནས་སྐྱེ་དམན་དེ་ཚོ་ཡིན་ན་དཔེ་ཅིག་ག་རེ་ཟེར་དགོས་རེད། ཅིག་གི་ཡང་མེད་ན་འཆར་གཞི་འདྲ་ཅིག་ཡོད་ས་རེད་དེ། ཁྱོ་ག་གཞན་དག་ལེན་གྱི་འཆར་གཞི། དེ་མེད་ན་ཁྱོ་ག་ཤི་ཡས་ཀྱི་རྟེན་འབྲེལ་འདྲ་མི་འདྲ་བྱེད་ཀྱི་བསམ་གྱི་ཡོད་ས་རེད། ངས་བསམ་ན་ད་སོ་སོའི་ཁྱོ་ག་ལ་མ་དགའ་ནས་པང་གདན་མ་གོན་ཡིན་ན། ཡང་གང་ལྟར་ཅིག་གི་དེ་ལས་བུ་ཡིན་མདོག་ཁ་ཅིག་རང་ན་འདི་མཉམ་དུ་འགྲོ་ཡས་འཆར་གཞི་ཡོད་ན་གང་ལྟར་ངས་ཞེ་དྲག་མགོ་ཚོས་མི་འདུག་འདི་ཡིན་ཙང་ངས་ཀྱི་འདི་ག་ལ་ཅིག་བཤད་མཁན་འགྲོ་སོང་། པང་གདན་དེ་གོན་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། པང་གདན་དེ་དཔེ་གལ་ཆེན་པོ། འདི་ལ་དཔེ་མི་སྲིད་བརྩི་བཀུར་བྱ་དགོས་རེད། དྲང་པོ་བཤད་ན། ང་ཡི་གི་རེད་བ། སྔོན་མ་གི་མི་ད་མི་རབས་དང་པོའི་གི་བོད་ན་ཡོད་ང་རང་ཚོ་གི་བོད་མི་ཚོ་གི་བྱེད་སྟངས་ཡོད་རེད་བ། ད་ཅིག་ནམ་རྒྱུན་ལྡན་གྱི་འགྲོ་སྟངས་དང་བསྡད་སྟངས་དང་བྱེད་སྟངས་དེ་ཚོ་ཧ་ལས་པའི་ངས་ཡག་པོ་ཤོད་མཐོང་གི་འདུག་དྲང་པོ་བཤད་ད་དེ་ཚོ་ང་ཚོའི་གི་དེང་སང་མི་རབས་གཉིས་པ་དང་ལོ་ཆུང་བ་དེ་ཚོའི་གི་སྔོན་མའི་ལུགས་སྲོལ་དེ་ཕར་མ་ཕྱིན་བྱས་ལུགས་སྲོལ་གསར་པ་ཅིག་དར་འོང་དུས། དེ་དུས་ཙམ་པ་ནས་ཨ་ནི་བཟའ་ཚང་ནང་མི་ཚང་མ་ལ་ཡ་སྡུག་ཅག་ཡོང་ཡས། ཨ་ནི་བཟའ་ཚང་ཡིན་ནའི་བུ་བརྟན་པོ་དེ་མེད་འགྱོ། རེད་བ། ཨ་ནི་སྤུ་གུ་ཡིན་ནའི་སྤུ་གུ་དེ་འདྲ་བོ་གི་ལས་རྒྱུ་འབྲས་ཀྱི་སྤུ་གུ་སྤྱོད་པ་བསླུས་འདྲ་བོ་ཅིག་སྐྱེས། འདི་གི་ཕ་མ་ལ་སྡུག་པོ་བཏང་ཡས། བཟའ་ཚང་དཔེ་སྐྱིད་པོ་མེད་འགྱོ། འཁྲུག་པ་རྐྱང་རྐྱང་རྒྱག་བསྡད་མཁན། བཟའ་ཚང་ནང་ལ་རྙོག་དྲ་རྐྱང་རྐྱང་ཡོང་མཁན། བཟའ་ཚང་ནང་ལ་ཕྲག་དོག་ཞེ་སྡང་ཡོང་མཁན། དེ་ནང་བཞིན་སྤུ་གུ་གི་འབྲས་བུ་འདི་ནང་བཞིན་ཞིག་སྤུ་གུ་འདྲེ་འདྲ་བོ་ཅིག་སྐྱེས། སྤུ་གུ་དེ་ནང་ལ་བསྟན་པ་ཤེས། སྤུ་གུ་དེ་ནང་བོང་གུ་སྟོན། ད་དེ་ཚོ་ཚང་མ་ད་ལྟ་ལོ་ཆུང་བ་ལ་ཡོང་གི་འདུག་སྔོན་མ་མི་ལོ་རྒན་པ་དེ་ཚོ་ང་དྲང་པོ་བཤད་ད་སྐྱེ་དམན་དེ་ཚོ་དང་གྲོང་པ་ཨ་མ་དེ་ཚོ་དངོས་གནས་དྲང་པོ་བཤད་ད་ང་ཚོ་ལས་རྒན་པ་ལབ་ཀྱི་ཡོད། ད་སྔོན་མ་ང་ཚོའི་ཨ་མ་དང་ང་ཚོའི་ཨ་མ་སྤུན་ཀྱག་དེ་ཚོ་གི་འགྲོ་སྟངས་དེ་ཚོ་གཅིག་གི་སོ་སོ་ལ་སོ་སོའི་ཁྱོ་ག་གི་ནང་མི་དེ་ལ་ཡང་དཔེ་ཁོ་ར་གུས་ཞབས་མཐུན་པ། བརྩི་བཀུར་མཐུན་པ། དངོས་གནས་གསུམ། སྐྱེ་དམན་ཨ་མ་ཟེར་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ཨ་མ་ཟེར་མཁན་དཔེ་བཀའ་དྲིན་ཆེན་པོ་དངོས་གནས་རེད། ད་ཨ་མ་བཟང་པོ་དེ་ལ་ཡིན་ད་ཨ་མ་བཟང་པོ་དེ་དཔེ་བཀའ་དྲིན་ཆེན། དེ་ནས་ཨ་མ་བཟང་པོ་དེ་ཚོ་ག་རེ་བྱེད། ངས་རྫུན་མ་མེད་ད་ངས་ང་ཆུང་ཆུང་སྒང་ཞེ་པོ་མཐོང་མྱོང་། ཨ་མ་གྲོང་པ་ཨ་མ་ཁ་ལག་ཟ་གི་མ་རེད་ད། ནང་ལོགས་གྲོང་པ་ཕ་རྒན་ད་རྒན་གོག་སྤོ་བོ་མོ་ཚང་མ་ཁ་ལག་བཏང་། དེ་ནས་སོ་སོ་བཟའ་ཚང་སྤུ་གུ་ཚང་མ་ཁ་ལག་བཏང་ཚར་ནས་ལགས་དེ་ལ་ཨ་མ་ཟ་གི། གྲོང་པ་ཨ་མ་ཁ་ལག་ཟ་གི་རེད། ཁ་ལག་ག་རེ་ལྷག་ཡོད་ནོ་དེ་ཟ་གི་རེད། ཧ་ལས་པའི་ཉི་མ་གཅིག་ཨ་ནི་ཁ་བཏང་གི་མ་རེད་ད། ང་ལ་ཁ་ལག་སྡུག་ཅག་རག་སོང་། ང་ཁ་ལག་སྐྱོ་རག་མ་རེད། ཁྱོ་ག་དང་བཟའ་ཚང་མ་སླེབས་བར་དུ་ཁ་ལག་ཟ་གི་མ་རེད་གྲོང་པ་ཨ་མ། དེ་ ཚོ་དངོས་གནས་ཀྱི་ཧ་ལས་པའི་གི་འདིར་དོ། དྲང་པོ་བཤད་ན་ད་དེ་ཚོ་དངོས་གནས་ཀྱི་སེམས་པའི་སྙིང་རྗེ་སྙིང་རྗེ་ཆེན་པོའི་སྙིང་རྗེ་ཆོས་ཀྱི་བྱིན་རླབས་ནུས་པ་རེད་བ། དྲང་པོ་དང་དངོས་གནས་དེ་ཚོ་ཧ་ལས་པའི་རེད་དོ། དེ་ནང་མི་དེ་ཚོའི་བྱེད་མཁན་རིགས་ཅིག་ཡོད་རེད་བ། ནང་མི་དེ་ཚོ་ནང་མི་ཕུན་སུམ་ཚོགས་པ། དཔེ་ནང་མི་སྐྱིད་པོ། དངོས་གནས་དྲང་པོ་བཤད། འདི་བྱེད་དུས་ཙམ་པ་ནས་སྐྱེ་དམན་ལ་གྲོང་པ་ཨ་མ་ཛ་བར་ད་སི་ཁོང་ཚོ་གི་གྲོང་པ་ཕ་རྒན་ཚོ་བྱེད་རྒྱུ་བྱེད་ཀྱི་མི་འདུག་ད་དེ་འདྲ་སུ་གཅིག་བྱེད་ཀྱི་མི་འདུག་ངས་ལྟ་ཡོད། གྲོང་པ་གཅིག་གཉིས་ལབ་ཀྱི་མེད་ད། ངས་དེ་དུས་གྲོང་པ་མང་ཆེ་དེ་འདྲ་རེད། མི་རྒན་པ་ཚོ་གི་ད་ནང་མི་ཞིག་འགྲོ་སྟངས་སྦྱོར་བ། དེ་ནང་བཞིན་པའི་ཕ་མ་ནང་བཞིན་སྤུ་གུ་དེ་འདྲ་བོ། སྤུ་གུ་དཀོན་མཆོག་གསུམ་ཕ་མར་ཕན་ཐོགས་མཁན། སྤུ་གུ་ཕ་མ་ལ་ཡ་གཅིག་ད་བརྩི་བཀུར། དེང་སང་ལྟ་དང་ལོ་རྒན་པ་ཚོ་གི་ཕ་མ་དེ་ཚོ་གི་སྤུ་གུ་དེ་ཚོ་ལྟ་དང་། ཕ་མ་ཁྲག་ཁྲག་བཞག་རྒན་གོག་མ་ཤི་བར་དུ་སྐྱིད་ཐག་ཆོད་བཞག་ཡོད་ད་མང་ཆེ་གི། ད་བོད་མི་རབས་གཉིས་པ་སྒང་དུ་ཚོ་ལ་ཡོད་ད། སྤུ་གུ་ཚོ་ག་ཟེར་ན་ཕ་མ་བཀའ་དྲིན་ཆེན་པོ་དེ་གི་སྤུ་གུ་བཟང་པོ། སྤུ་གུ་ལ་བྱིན་རླབས་ནུས་པ་ཡོད་མཁན། སྤུ་གུ་ཡིན་ནའི་ཕ་མ་ལ་བཀའ་དྲིན་རྗེས་དྲན་བྱེད་ཤེས་མཁན། བཀའ་དྲིན་བསམ་ཤེས་ཤེས་མཁན། དེ་ནང་བཞིན་ཕ་མས་སྤུ་གུ་ལ་བྱམས་སྐྱོང་བྱེད་སྟངས་ཤེས་མཁན། ཕ་མ་གིས་སྤུ་གུ་ལ་ཧ་ལས་པའི་དེ་ནི་ག་རེ་ཅིག་སོ་སོའི་དོན་ནས་ནུས་པ་དཔག་ཚོད་ག་རེ་དུས་སྐབས་དེ་ལ་བསམ་བློ་ཡག་པོ་བཏང་དང་། མི་རབས་དང་པོ་བོད་ནས་མར་སླེབས་དུས་ཁེ་སྐུ་ཡོད་མ་རེད་ད་ནང་ལ། དྲང་པོ་བཤད་ད། ད་སྙིང་རྗེ་བོད་ནས་མར་སྟོང་པ་སྟོང་ཉར་བ། དཀོན་མཆོག་གསུམ། ཁ་ལག་ཟ་ཡ་ཕོར་ཅིག་འཁྱེར་རྒྱུ་ཡོད་ན་མེད་དེ་འདྲ་བྱས་ནས་མར་སླེབས་རྒྱུ་རེད་བ་ད། ད་དེ་ཚོ་གི་མི་ཚེ་སྤེལ་རོགས་ག་འདྲ་མོ་ག་རེ་བྱས་ན་མི་ཚེ་སྤེལ་རོགས། མི་ཚེ་ཧ་ལས་མི་ཚེ་དེ་མི་ཚེ་སྤེལ་དུས་ཙམ་པ་ནས་སྤུ་གུ་ཚོ་སྡུག་པོ་གང་ཡང་མྱངས་མ་སོང་། དྲང་པོ་བཤད་སྤུ་གུ་ཚོ་ཁྲ་རེ་རེ་ར་ཞིག་འགྲོ་ཡ་རག་འདུག་ཕ་མ་དེ་ཚོ་གི་བཀའ་དྲིན་གྱིས་གང་ལྟར་སུ་ན་ནང་ལ་ཟ་རྒྱུ་འཐུང་རྒྱུ་ཡོད་ན་མེད་ན། ཧ་ལས་པའི་སྐྱིད་པོ། སྤུ་གུར་སྡུག་པོ་ཉི་མ་གཅིག་བཏང་མྱོང་མ་རེད་ད། སྤུ་གུ་ཚོ་ད་ཡིན་ན་དེའི་སྐབས་དེ་ལ་སྤུ་གུ་ཅིག་ག་རེ་ཟེར་ད་ཅིག་ཚོགས་པ་དང་ཚོགས་པ་དགོན་པ་ཁག་དང་སློབ་གྲྭ་ཁག་ཚང་མ་བཀའ་དྲིན་ཆེན་པོ་རེད་བ། དེ་དུས་སྤུ་གུ་ཚོ་སློབ་གྲྭ་བླུག་ཡ་ས་སློབ་གྲྭ་བླུག་དགོན་པ་བླུག་ས་གྲྭ་པ་བླུག་ས་གྲྭ་པ་བླུག་བྱས་ནས་གང་ལྟར་སྤུ་གུ་ཚོ་འཚར་ལོངས་དེ་འདྲས་བྱེད་དེ་མཉམ་དུ་ཕ་མ་སྙིང་རྗེ་ཀུ་ལི་རྒྱུག་ལས་ཀ་བྱེད་ག་རེ་བྱེད་ན་བྱེད་ནས་གང་ལྟར་སྤུ་གུ་ཚོ་ཟླ་བ་གཉིས་ཕྱི་རུ་ཡོད་དུས་ཕ་མ་ཚོ་ལྟ་ཡ་དང་ཕ་མས་ཀྱི་ཅིག་གི་བྱམས་སྐྱོང་བྱེད་ཡ་དང་དེ་འདྲས་བྱས་ནས་ཁོང་ཚོ་འཚར་ལོངས་བྱེད་རེད་བ། འདི་གི་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ། སྤུ་གུ་གི་ཧ་གོ་བ། སྤུ་གུ་ཡིན་ནའི་གི་ཨ་ནི་ཕ་མ་དེ་ཕ་མས་ཀྱི་སྤུ་གུ་ལ་བརྩེ་བ་ཡོད་པ་བྱམས་སྐྱོང་བྱེད་ཀྱི་ཡོད་དེ་ཚོ་དཔེ་ཧ་ལས་ཡག་པོ་མཐུན་ལམ་ཡག་པོ་རེད་བ། དེའི་སྐབས་དེ་ཚོ་བ་ནི་བོད་ཨ་མ་གྲོང་པའི་ཨ་མ་པང་གདན་ཕུད་ཟེར་གོ་མ་མྱོང་། དཔེ་ལུགས་སྲོལ་ཡོད་མ་རེད། པང་གདན་ཕུད་ཟེར་དེ། ཨོ་དགོང་དག་ཉལ་ཁ་ལངས་པོ་དང་དུག་ལོག་ཕུད་དགོས་དང་དེ་ཚོས་མ་གཅིག་ཕུད་ཀྱི་ཡོད་ཀྱི་རེད་མ་གཏོགས་ཞོགས་ཀས་ནམ་ལངས་དང་ཉི་མ་མ་ཤར་སྔོན་པང་གདན་ཡག་གོན་དགོས། ཕྱུ་པ་པང་གདན་གོན་དགོས་དང་། པང་གདན་ཉི་མ་གཅིག་ཆད་ཀྱི་མ་རེད། ཉི་མ་གཅིག་ཆད་ཀྱི་མ་རེད། ག་འདྲས་མོ་ག་འདྲས་བྱས་ན་པང་གདན་རེ་ཡོད་ན་རུང་ག་རེ་ཡིན་ན་གང་ལྟར་པང་གདན་ཕུད་ལུགས་སྲོལ་ཡོད་མ་རེད་དེ། ད་དེ་འདྲས་ཕུད་སོང་ན་རྣམ་རྟོག་ཆེན་པོ་བརྩི་གི་རེད་ད། ད་ཡང་ན་གྲོང་པ་སྤོ་བ་ཤི་ཚར་ཟེར་འདྲ་བོ། ཡང་ན་ཁྱོ་ག་དེ་ཤི་ཚར་ཟེར་ན་ཡང་ན་ཁྱོ་ག་དེ་མེད་ཁ་ཁ་མེད་ད་སྐད་ཆ་བཤད་རིན་མེད་པ་འདྲ་བོ་དེ་འདྲས་ཆགས་ཡིན་པ་སོགས། དེ་འདྲའི་སྐབས་དུ་དེ་ནས་གཞི་ནས་པང་གདན་ཕུད་དགོས་རེད་མ་གཏོགས་གཞན་པང་གདན་ཕུད་དགོས་མ་རེད་ད། ད་དེང་སང་ལོ་ཆུང་ཆུང་དེ་ཚོ་དཀོན་མཆོག་གསུམ། ཁྱོ་ག་མདུན་ལ་བཞག་ན་པང་གདན་མ་གོན་འགྲོ་གི་འདུག་འོ་ཡ། ཁྱོ་ག་གཞན་དག་ལེན་ཆགས་ཤི་རང་རེད་ད་ད་དེ། དེ་མིན་ན་ག་ཅིག་པང་གདན་གོན་གི་ཡོད་མ་རེད། པང་གདན་ལ་བགོ་བཤའ་མེད་རེད། དྲང་པོ་བཤད་ན། བུ་ཕོ་གསར་ལོ་ཆུང་ཆུང་དེ་ཚོ་བརྙས་བཀོ་གི་རེད་བསམ་ནས་སྒུག་བསྡད་དགོས་རེད། བརྙས་བཀོ་ཡ་རེ་བ་བྱས་ནས་བསྡད་དགོས་རེད། ག་འདྲ་རེད། འདི་ནང་ངའི་ཨན་ཊི་དེ་ཚོ་རེད་ཤག་ལོ་ར་ཆང་ས་རྒྱག་ཚར་མཁན་ཨན་ཊི་ཆགས་ན་བི་ད་དུང་པང་གདན་མ་གོན་དེ་འདྲ་འདུག་བུ་མོ་ལོ་ཆུང་ཆུང་ཆང་ས་རྒྱག་ཚར་མཁན་དེ་ཚོ་གིས་པང་གདན་མ་གོན་དེ་འདྲ་འདུག་འདི་གོམས་གཤིས་དེ་སྡུག་ཅག་རེད་བསམ་གི་འདུག་གཅིག་དཔེ་སྟོན་དེ་སྡུག་ཅག་རེད། དེ་ཚོ་ཨན་ཊི་དེ་ཚོ་གིས་དེ་འདྲ་བྱས་དེ་ཚོ་ལོ་ཆུང་ང་གིས་དེ་འདྲ་བྱས་གི་ལུགས་ད་གི་རེད། ང་ཚོ་གི་ཡོན་ཏན་བོད་པའི་ནང་ལ་ཡོན་ཏན་དཔེ་མང་པོ་རེད། བོད་པའི་ཡོན་ཏན་མང་ཆེ་ག་རེ་གདམ་གི་རེད་ལབ་པ། མང་ཆེ་ག་རེ་ཤེས་ཀྱི་རེད། ཡོན་ཏན་ཤེས་མཁན་མ་སྡུག་ག་པུ་ར་ཤེས་ཀྱི་རེད། ཡོན་ཏན་ཡག་ག་ཤེས་མཁན་དཔེ་ཁག་པོ་རེད། ཡོན་ཏན་ཡག་ག་ཤེས་མཁན་དཔེ་ཁག་པོ་རེད་ད། དཔེ་ཉུང་ཉུང་རེད་ཡོན་ཏན་ཡག་ག་ཤེས་མཁན། འདི་ང་ཚོ་སྤྱི་ཚོགས་སྐོར་ན་ལྟ་དང་དྲ་རྒྱ་ན་བརྙན་ཐུང་བཟོ་མཁན་ལྟ་དང་ཡུ་ཊུབ་པར། བུ་མོ་སྐད་ཆ་ཧབ་རེ་ཙབ་རེ་དེ་འདྲའི་རྐྱང་རྐྱང་བཤད་མཁན་མི་བཏང་མཁན་ཁྲི་ཁྲི་རེད། བླ་མ་བཟང་པོ་བྱང་ཆུབ་སེམས་ཀྱི་ཡོན་ཏན་དེ་འདྲའི་གསུང་མཁན་དེ་ཙམ་མི་ཡོང་ན་བརྒྱ་ཉིས་བརྒྱ་རེད། ད་དེ་ང་ཚོ་མི་ཁོ་ར་ལྟ་དང་དེ་འདྲའི་བྱོས་ད་ང་ཚོ་བོད་པའི་གི་ཅིག་དྲང་པོ་ད་ང་ཚོ་དེ་དངོས་གནས་དངོས་ཡོད་སྐད་ཆ་རེད་ད་དེ་ཚོ། སངས་རྒྱས་ཀྱི་ཆོས་ཧ་ལས་པའི་རྩ་ཆེན་པོ་དེ་འདྲས་ཅིག་ང་ཚོ་ལ་ད་ཡོད་རེད་ད། ང་ཚོ་བོད་པའི་ལོ་ཆུང་བ་སུ་གཅིག་གིས་དེ་དུས་ལམ་སྟོན་ནང་འགྲོ་མཁན་དེ་ལས་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་ད། དེང་སང་བུ་མོ་སྐད་ཆ་རྙོག་དྲ། ཨ་ནི་བུ་མོ་ཐ་མག་འཐུང་། ཨ་ནི་སྐད་ཆ་ཁ་ཡ་ཚ་དེ་འདྲས་བཤད་ཨ་ནི། རེད་བ། སེག་སི་སྐད་ཆ་བཤད་ག་ཕྱིན་ད་མི་པོ་ར་ད་སྨྱོན་པ་རོ་ད་གི་དེ་ནི། འོ་མ་ལ་དཔེ་མ་ཧོ། ད་ང་ཚོ་མི་དེ་ག་ཟིག་གི་ད་ང་ཚོ་ལྟ་མཁན་དེ་ག་གི་ཕྱོགས་ལ་མང་འགྲོ་དེ་ང་ཚོ་ཧ་གོ་ད་ཡུ་ཊུབ་ད་ཧ་གོ་ད། རྙོག་དྲ་ལངས་མཁན་བཟའ་ཚང་འཁྲུག་པ་ཤོར་རྒྱུ་བཟའ་ཚང་གི་དེ་ནི་རྩོད་རྒྱག་མཁན། ཨ་ནི་ཅིག་ག་རེ་ཟེར་བུ་མོ་སྤྱོད་པ་འདྲ་མི་འདྲ་འཁྲབ་མཁན་སྐད་ཆ་སྡུག་རུས་ཟེར་ད་ངས་འཚང་ཁ་རེད། ད་དེང་སང་ཚང་མ་ལོ་ཆུང་བ་ཚང་མ་རྐང་བཙུགས་འདི་ཟེར་གི་འདུག་སྐད་ཆ་སྡུག་རུས་དེ་ཚོ་བཤད། ཨ་ནི་བཤད་ར་མི་པར་ཧོན་ཐོར་ཐོར་ཞིག་བཏང་བྱས་རོ། དངོས་གནས་སོ། ད་དེ་ཚོ་ང་ཚོས་བསམ་བློ་ཡག་པོ་བཏང་དགོས་རེད། འདི་ག་ཟིག་ང་ཚོ་ད་མི་སྡུག་རུ་འགྲོ་གི་ཡོད་དེ་གསལ་པོ་རེད། བཤད་མི་དགོས་པར་ད། དངོས་གནས་ལ་ཡིན་ཨོཾ་མ་ཎི་པདྨེ་ཧཱུྃ། ད་ལྟ་ལོ་ཆུང་བ་དེ་ཚོ་དངོས་གནས་སོམ་དེ་གཟབ་གཟབ་བྱེད་དགོས་རེད་ད། དེ་ནས་ཉན་གི་འདུག་བ་སྤུ་གུ་དཔེ་ཁོ་རང་ཕ་མ་ད། དེང་སང་ད་ང་ཚོ་གི་མི་རབས་གཉིས་པ་གི་ཕ་མ་མང་ཆེ་ང་འདུག་སྐད་ཆ་ཉན་བསྡད་ཡོད་སྐད་ཆ་བཤད་ཚད་མ་བྱས་ནས། ཕ་མ་མང་ཆེ་སྐད་ཆ་ག་རེ་བཤད་ཀྱི་འདུག་ངས་རྫུན་མ་མེད་ད། སྤུ་གུ་ལ་རེ་བ་ཁོ་རང་མེད་ལབ་འདུག་སྤུ་གུ་ང་ཚོ་ཚུར་ལྟ་རེ་བ་ཁོ་རང་ད་འདི་ག་ང་ཚོ་དུས་ཚོད་སླེབས་ཚར་ད། མི་རབས་གཉིས་པ་གི་འདི་ལ་འདི་ཕ་མས་སྤུ་གུ་ཁོ་རང་བྱམས་སྐྱོང་བྱེད་ཡོད་མ་རེད། ཕ་མས་སྤུ་གུ་ལ་བྱམས་སྐྱོང་ཡག་པོ་བྱས་ན་སྤུ་གུ་གིས་ཕ་མ་ནམ་ཡང་དེ་འདྲ་དྲན་གྱི་མ་རེད། ཕ་མ་སྤུ་གུ་ག་དུས་ནས་ཕ་མ་བརྩེ་བ་ཡོད་མཁན་དེ་སྤུ་གུ་དེ་ག་དུས་ནས་ཕ་མ་དྲན་བསྡད་ཀྱི་རེད། ཕ་མར་སྡུག་ཅག་བྱེད་ཀྱི་མེད་ལབ་ཡ་བསམ་བློ་ཅིག་ཁོ་ཀུན་སློང་དེ་སླེབས་བསྡད་ཀྱི་རེད། ཕ་མ་བཟང་པོའི་སྤུ་གུ་དེ། འོ་ཡ། ད་དེ་ཕ་མ་བཟང་པོ་ཡོད་མེད་སོ་སོའི་སྤུ་གུར་ལྟ་ཡ་རེད། སོ་སོའི་སྤུ་གུ་དེ་ཚོར་ལྟ་ནས་སོ་སོའི་ཕ་མ་བཟང་པོ་རེད་འདུག་མི་འདུག་སོ་སོར་ལྟ་ཡ་རེད། དྲང་པོ་བཤད་ན། ཕ་མ་ཁ་ཤས་འདུག་བ་སྙིང་རྗེ་སྤུ་གུ་ལ་བརྩེ་བ་ཡོད་རེད་དེ་ལམ་ལོག་པའི་སྒང་ལ་བརྩེ་བ་བྱེད་ཀྱི་འདུག་བ། སྤུ་གུ་སྡུག་ཅག་བྱེད་ནས་ད་འདི། སྐུ་མཁྱེན་དགོངས་དག་མ་བྱེད་ད། སྐུ་མཁྱེན་ཨ་མའི་པེ་ཤ་སྤྲད་དགོས། ཨ་མའི་པེ་ཤ་སྤྲད་དགོས། སྐུ་མཁྱེན་སྐུ་མཁྱེན་ཁྱེད་ཏིས་ཁ་ལ་ཉན་ད། ཁྱོད་ག་ཅི་ཅི་ཅི་བྱེད་ད་ངས་རྔན་པ་སྟེར་དགོས། ངས་ཁྱོད་ཨའི་པེ་ཌི་སྟེར་དགོས། ངས་ཁྱོད་ཕོན་ཨོ་ཕར་སྤྲད་དགོས་ཕ་སྤུ་གུ་ལ། སྤུ་གུ་བེད་སྐོར་ད་ལྟ་གིར་བཟོས་བཞག་ཕ་མ་གིས། བརྩེ་བ་ནོར། ཕ་མ་མང་པོ་དེ་འདྲ་བྱེད་ངས་ལྟ་རོགས་དང་། ཕ་མ་ལ་ཕ་སྤུ་གུ་ནོར་འཁྲུལ་བྱས་ན་ད་ལྟ་ཕ་ལ་སྐུ་མཁྱེན། ཨ་ནི་སྤུ་གུ་པར་རྒྱན་ལངས། སྤུ་གུ་པར་རྒྱན་ལངས་ན་སྤུ་གུ་ཆེ་འགྲོ་དུས་སྤུ་གུ་འདི་ལ་སྡུག་ཟེར་ཨ་ནི་ཁ་རྒྱག་པ་ཞིག་ཨ་ནི་ཕ་མ་སྡུག་བསྔལ་དེ་འདྲ་ཆགས་ཀྱི་འདུག་ག་ཚོད་སོ་སོ་ཕ་མ་གིས་སྤུ་གུ་ལ་བྱམས་སྐྱོང་བྱེད་སྟངས་ནོར་འགྲོ། སྤུ་གུ་སོ་སོ་ནོར་ས་དེ་བཀར་དགོས་རེད། མཐའ་གཅིག་ཏུ་དེ་དུས་ཙམ་པ་རོགས་པ་བྱེད་ཡ་ཡོད་མ་པེ་ཤ་ད་སྤྲད་ཡ་ཕ་བཞག་རོགས་པ་བྱེད་ཡ་ཕ་བཀར་དགོས་རེད། ཁྱོད་རང་ནོར་འཁྲུལ་བྱེད་ས་དེ་ལ་ནོར་འཁྲུལ་བྱེད་ཀྱི་འདུག་ད་ཧ་ལས་གལ་མེད་ད། ཁྱོད་རང་ག་བ་འགྲོ་ནས་རྒྱུགས། ངའི་ནང་ནས་ཐོན་གྱི་ནས་རྒྱུགས། ཁྱེད་སྐུ་ཆ་ལས་མེད། འོ། ནོར་འཁྲུལ་བྱེད་དུས་ནོར་འཁྲུལ་ནི་ཕར་སྟོན་དགོས་རེད་མ་གཏོགས་ཅིག་ནོར་འཁྲུལ་བྱས་ནས་ད་ལོས་ཁྱོད་སྐུ་མཁྱེན་སྐུ་མཁྱེན་ལབ་སོང་ན་ཨ་ནི་རྗེས་མ་ཆུ་ཚོད་མགོ་མ་ཐོན་སྤུ་གུ་མགོ་མ་ཐོན་ཆགས་འགྲོ། ད་འདི་ཚང་མ་ཕ་མའི་གི་རྒྱུ་དང་འབྲས་བུ་ག་ག་ཤེས་ད་ཉན་དོར་བ། གཙོ་བོ་ངས་སྐད་བཤད་ད་ད་ལྟ་འདི་རེད། ལོ་ཆུང་བ་དེ་ཚོ་ཆང་ས་རྒྱག་ཚར་བའི་རྗེས་ལ་པང་གདན་དེ་ངེས་པར་དུ་གོན་དགོས་རེད། པང་གདན་སྐྱེ་དམན་གྱི་པང་གདན་དེ་གོན་ནས་བསྡད་ན། ཁྱོ་ག་ཡིན་ནའི་ཚེ་རིང་ང་བསྡད་ཀྱི་རེད། ནང་ཡིན་ནའི་ཕུན་སུམ་ཚོགས་པ་བྱེད་དགོས་རེད། ནང་བྱ་བ་ལམ་འགྲོ་ཡོང་གི་རེད། ནད་མེད་ཚེ་རིང་ཡོང་གི་རེད། འོ། ཨ་ནི་གཅིག་སྤུ་གུ་ཡིན་ནའི་བཟའ་ཚང་བུ་ཕྲུག་ཚང་མ་ཡག་པོ་ཡོང་གི་རེད། འོ་ད་གྲོང་པའི་ཨ་མའི་གི་པང་གདན་གོན་དེ་ལ་དགའ་མོས་མེད་པ། འདི་ལ་ག་རེ་ཟེར་དགོས་རེད། བརྩི་བཀུར་མེད་པ། མཐོང་མེད་པ། དེ་འདྲའི་གི་མཐོང་ཆུང་འདྲ་བོ་ཅིག་བསྟན་ནས་བཟའ་ཚང་མཉམ་དུ་བསྡད་དགོས། བཟའ་ཚང་མཉམ་དུ་ནམ་ཡང་སྐྱིད་པོ་ཡོང་གི་མ་རེད། བཟའ་ཚང་འཆམ་པོ་ཡོང་གི་མ་རེད། བཟའ་ཚང་དེ་ད་ལྟ་ཁྱོད་སེམས་ལ་འཆམ་པོ་ཡོད་ན་དེ་ཕུགས་ལ་བརྟན་པོ་ཞིག་འགྲོ་ཐུབ་ཀྱི་མ་རེད། དེ་གསལ་པོ་རེད། འདི་ག་རེ་ཟེར་ན་པང་གདན་དེ་རྟགས་མཚན་བསྟན་དགོས་རེད། ཁྱོད་རང་གིས་པང་གདན་གོན་འདོད་མེད་པ་དེ་གི་རྟགས་མཚན་འདུག་པ་རེད། པང་གདན་གོན་འདོད་ཡོད། པང་གདན་འདི་གི་ངའི་ཁྱོ་ག་བཀའ་དྲིན་ང་པང་གདན་ད་རིང་ངའི་མདུན་ལ་གོན་ཡ་རག་སོང་བ་ཟེར་དེ་འདི་ལ་ཁྱེད་རང་གིས་ད་བསོད་ནམས་ཆེན་པོ་བསགས་ཡིན་བསམ་ཡས་ཀྱི་ནུས་པ་དེ་དགོས་རེད། ཁ་ཤས་ཆང་ས་རྒྱག་མཁན་རག་ཡོད་མ་རེད། རེད་བ། ཧ་གོ་གི་བ། བཟའ་ཚང་ཁ་ཤས་གཉིས་ཀྱི་བུ་མོ་ལ་ཆང་ས་མ་རྒྱག་ལྷག་འགྲོ་གི་རེད། ལོ་དགུ་མི་ཚེ་སྐོར་ལྷག་འགྲོ་མཁན་དེ་འདྲ་ཡོད་རེད། དེ་ལ་དེ་པང་གདན་གོན་ཡ་རག་པ་དེ་བསོད་ནམས་ཆེན་པོ་ཡིན་བསམ་པ་རེད། སོ་སོ་སྐྱེ་དམན་ང་ཁྱོ་ག་རག་པ་དེ་ང་ལ་བསོད་ནམས་ཆེན་པོ་ཡིན་ཟེར་ལབ་བསམ་པ་རེད། བསོད་ནམས་ཆེན་པོ་རེད། སོ་སོ་ཁྱོ་ག་རག་སོང་ན། ད་ཁྱོ་ག་དེར་བརྩི་བཀུར་སྤྲད་དགོས་རེད། ཁྱོ་ག་དེར་ག་ཚོད་ཀྱི་ཡ་རེ་སི་པེག་དང་བརྩི་བཀུར་སྤྲད་སོང་ན། དེ་ནང་བཞིན་པའི་སྐྱེ་དམན་ཁྱེད་རང་ལ་ཡ་བྱ་བ་ལམ་འགྲོ་ཡོང་གི་རེད། འོ། ག་རེ་ཡིན་ནའི་ད་ཡོང་གི་རེད། དྲང་པོ་བཤད་ད་ཕུན་སུམ་ཚོགས་པ་ཡོང་གི་རེད། སྐྱིད་པོ་ཡོང་གི་རེད། ཡང་མིན་ན་ཆང་ས་མ་བརྒྱབ་ཉིན་གཟབ་གཟབ་བྱས་བརྟན་པོ་བྱས་ནས་ཁྱོ་ག་ཡག་པོ་ཞིག་གདམ་དགོས་རེད། དང་པོ་སོ་སོའི་ཁྱོ་ག་ཅིག་གི་བསམ་བློ་ཅན་མ་བཏང་བ་ཐོག་ནས་མི་དེ་ལ་རྒྱུ་འདུག་བསམ་རྒན་གོག་ཡིན་ནས་ལེན། ཡང་ཁ་ཤས་ཀྱིས་མི་དེ་ཕྱི་རྒྱལ་འདུག་བསམ་ནས་རེ་བ་དེ་ལ་བྱས་ནས་ཆང་ས་བརྒྱབ། རྗེས་ལ་དེའི་ལུས་ཙམ་ད་ཅི་བདེན་དོན་མེད་པ་དང་འཆར་གཞི་དང་པོ་ནས་འཆར་གཞི་སྡུག་ཅག་འདྲ་འཁྱེར་ནས་ཡོང་དུས་ཡོང་གི་ཡོད་མ་རེད། ལམ་བ་ལམ་འགྲོ་རྒྱུག་གི་མ་རེད། ཁྱོད་རང་མིང་ཅན་ཆགས་ཚར། ཁྱོད་ཡ་ཨ་མེ་རི་ཀ་ཕྱི་རྒྱལ་ག་བ་ཅིག་ཁྱོད་རྒན་གོག་མཉམ་ཆང་ས་མི་ཚང་མ་ཁྱེད་ལ་མཐོང་ཚར། ཁྱོད་ཁྱོ་ག་དེ་རེད་ད་ལ་རྒད་པོ་དེ་རེད་ད་ལ། དེ་ཉན་སོ་སོ་གཟབ་གཟབ་བྱས་རེད། ཆོག་ཕྱི་རྒྱལ་སླེབས་མ་སླེབས་ལ་ཡ་ད་སོ་སོ་ལས་དང་བསོད་ནམས་རེད། ལས་དང་བསོད་ནམས་ཡོད་ན་ག་འདྲ་ཡིན་ནའི་སླེབས་ཀྱི་འདུག་ཟ་སྐལ་དེ་ཡོད་ན། ག་བ་མོ་ག་བ་ཡོད་ན་རག་གི་རེད་དེ། ཟ་སྐལ་དེ་ཡོད་ན་ཁྱོད་རང་ལ། ཁྱོད་ཟ་སྐལ་དེ་མེད་ན་ཁྱོད་ག་རེ་མོ་ག་རེ་ཐབས་བྱས་ན་སླེབས་ཀྱི་མ་རེད་ད། ལས་དང་བསོད་ནམས་འགྲོ་ཡ་རེད། དེ་ཡིན་ཙང་སོ་སོ་ལ་ཁེ་ཀོ་ཞིག་མེད། རེ་བ་མེད། བསམ་བློ་ག་རེ་བཏང་རྒྱུ་ཡོད་མ་རེད། རེ་བ་མེད་པ་དེ་འདྲ་རེ་བ་རག་ཡ་དེ་འདྲ་ཡོང་ཡ་ཡོད་རེད། དེ་བྱས་ནས་སོ་སོ་གཙོ་བོ་སོ་སོ་གི་ད་བཟའ་ཚང་ག་རེ་འདྲ་ཞིག་ལེན་གྱི་ཡོད་ན་བཟའ་ཚང་དེ་ལེན་དུས་ནས་དང་པོ་ནས་གཅིག་གི་འཆར་གཞི་སྡུག་ཅག་མ་བཏིང་བའི་ཐོག་ནས་རེད་བ། ཨ་ནི་གཅིག་ཡོད་རེད་བ། ཁ་ཤས་ཡང་ཁ་ཤས་ཡོད་རེད། ཕོ་གསར་ཡིན་མདོག་ཁ་པོ་འདུག་ལྟ་ནས་ཆང་ས་རྒྱག་མཁན། ཡིན་མདོག་ཁ་པོ་ལྟོ་རག་ས་རེད་མ་རེད་ལྟ་དགོས་རེད། ཡིན་མདོག་ཁ་པོ་དེ་རྗེས་མ་ཁྱོད་རང་ཕུང་ག་རེ་ཆགས་ས་རེད་ལྟ་དགོས་རེད། རེ་བ་དེ་འདྲ་འདུག་ཁ་ཤས་བུ་མོ་ཁ་ཤས་འདུག་བ། སོ་སོ་དོ་མེད་པ་ཅིག་ལ་ཁྱོ་ག་རྫིག་པོ་ཅིག་ཐབས་ཤེས་བྱེད་ར་ཤེས་དེ། དེ་ནང་བཞིན་བུ་ནང་བཞིན་གཅིག་པ་རེད། ད་དེ་གཉིས་ཆ་ཡིན་གཉིས་ཆ་ལ་བུ་དང་བུ་མོ་གཉིས་ཆ་ལ་ཡོད་རེད། བུ་དོག་ཉུང་དེ་འདྲ་ཡིན་ན་བི་བུ་མོ་སྙིང་རྗེ་མོ་དེ་འདྲ་ད་ཕྱི་རྒྱལ་ནས་ཧུན་པཱ་སི་པོར་འཁྱེར་ཡོད་བསམ། བུ་མོ་སྙིང་རྗེ་མོ་དེ་འདྲ་མ་ག་རེ་བ་བྱེད་འགྲོ། བུ་མོ་གི་ཚུར་ཁེ་ཕན་ལེན་གྱི་རེད། གཉིས་ཆ་ཁེ་ཕན་ལེན་ཅིག་འགྲོ་དུས་ཁེ་ཕན་ལེན་རེད་ཟེར་ར་སོ་སོ་གྱོང་ན། སྐྱེ་བོ་མ་བྱེད་ཁ་ཤས་དེ་བ་ལ་སྙིང་རྗེ། སྐྱེ་དམན་སྐོར་ཇོ་བོ་རོང་མོ་མར་འགྲོ་ཆང་ས་རྒྱག་ཡ་ཡོད་འདི་ཁེ་ན་ཌ་སླེབས་སྐྱེ་དམན་སྤུ་གུ་ལབ་པ་ད་རེད། མཐོང་ཡ་སྐོར་ཡོད་མ་རེད། སྐྱེ་དམན་མཐོང་ཡོད་མ་རེད། ཁྱོ་ག་ཧེ་པོ་ནི་སྐྱེ་དམན་ལབ་ས་རེད། དེ་འདྲ་ཡོང་གི་ཡོད་རེད། དེ་སོ་སོའི་ནོར་འཁྲུལ་རོ། སོ་སོ་ཁ་ལ་དཔའ་བའི་སོ་སྒྲིག་དགོས་རེད་མ་གཏོགས། ཁ་ལ་མེ་སྒྱོགས་ལ་སོ་ཆེན་པོ་ཞིག་སྦྱར་ན་ཁྱོད་དཀའ་ངལ་སྤྲད་དེ་རོ། ཁ་ནང་ལ་སོ་མ་ཤོང་ན་ཁ་ཤས། དེ་འདྲ་བོ་རོ་བསམ་བློ་བཏང་དགོས་ར། སོ་སོ་དོ་ལ་བལྟ། སོ་སོ་གནས་ཚད་ལ་བལྟ། དེ་ནས་སོ་སོ་བུ་མོ་ག་འདྲ་ཅིག་རག་ས་རེད། རེད་བ། ག་རེ་ཡིན་ནས་སོ་སོ་ལ་དཔའ་བའི་ཅིག་ལས་ཀ་བྱས་སོང་ན་ག་རེ་ཡིན་ནས་ཡག་ཐག་ཆོད་ཡོང་གི་ཡོད་རེད། ཆང་ས་རྒྱག་མཁན་ཚང་མ་ལ་ཡིན་ད། བུ་ཡིན་ན་བུ་མོ་ཡིན་ན་རུང་གང་ལྟར་རུང་། ཨ་ཅག་ལ་པང་གདན་དེ་སྤུས་མོ་དགོས་བྱས། པང་གདན་དེ་གོན་དུས་དགའ་ཚོར་ཡོད་པ་བྱས། ངས་པང་གདན་དེ་གོན་དུས་ང་རང་ཁྱོ་ག་དྲིན་ཆེན་དེའི་བཀའ་དྲིན་ཡིན་བསམ་ནས་བསམ་བློ་འཁོར་ཐུབ་པ་བྱས། ཁྱོ་ག་དེ་བཀའ་དྲིན་ཆེན་པོ་བྱས་ལ་སོ་སོ་གི་སེམས་པ་ལ་ག་དུས་ངེས་པར་དུ་དྲན་ནས་ཅིག་གི་སོ་སོ་གི་ཞོགས་ཀས་ནས་ཡར་ནམ་ལངས་པ་དང་སོ་སོ་ཁྱོ་ག་དེ་དཔེ་སོ་སོ་བརྩེ་བ་ཐོག་ནས་ཡོད་ན། ཇ་ཅིག་བཟོས་ན་ཇ་ཞིམ་པོ་རེད། སོ་སོ་ཁྱོ་ག་ལ་ཇ་ཅིག་སྤྲད་ན་ཇ་ཞིམ་པོ་རེད། སྐྱིད་པོ་ཡོད་རེད་སེམས་ལ། དྲང་པོ་ཡིན་ན། འདི་སྐྱིད་པོ་དེ་ག་ཚོད་ཡོད་ན་ནང་སྐྱིད་པོ་ཡོང་གི་རེད། དེ་བྱས་ནས་ངས་ད་ལྟ་ད་ལོ་ཆུང་ང་དེ་ཚོ་ལ་ཡ་ཅིག་ད་ཆང་ས་རྒྱག་ཚར་རྒྱུ་ད་སོ་སོ་པང་གདན་གོན་མཁན་དེ་ཚོ་ཆང་ས་རྒྱག་ཚར་པང་གདན་གོན་མཁན་ཚོ་པང་གདན་དེ་ངེས་པར་དུ་གོན་རོགས་བྱེད་ཟེར་ཞུ་ཡ་ཡིན་རེད་བ། གལ་ཆེན་པོ་རེད། པང་གདན་གོན་དགོས་རེད་རེད་བ། འདི་པང་གདན་དེ་གོན། ཨ་ནི་པང་གདན་གོན་ན་སྙིང་རྗེ་མཐོང་གི་རེད་བུ་མོ་དེ། དྲང་པོ་བཤད་ན། སྙིང་རྗེ་མཐོང་། པང་གདན་མ་གོན་ན་སྙིང་རྗེ་མཐོང་མ་གཏོགས་གདོང་ཉེས་མཐོང་རེད། ཁ་ཤས་པང་གདན་མ་གོན་ན་ཕེ་ཤན་འདྲ་བོ་ཆགས་ལེགས་འགྲོ་བྱེད་དོ་དེ་རྫུན་རྫུན་ལབ་ཡོད་ད། ཁྱོད་རང་ཚོ་གདོང་ཉེས་མཐོང་དོ། ངས་དེ་འདྲ་དུས་བུ་མོ་དེ་འདྲ་ཆང་ས་རྒྱག་ཚུལ་དེ་འདྲ་པང་གདན་མ་གོན་མཐོང་ན་གདོང་ཉེས་དཔེ་མཐོང་དོ། བུ་མོ་དེ་གཡའ་ཞིག་མཐོང་གི་འདུག་སྡུག་པ་གཡའ་ཅིག་ཡག་ག་ཡག་མཐོང་མི་འདུག་ཆང་ས་རྒྱག་ཚུལ་པང་གདན་དུག་ལོག་ཕྱུ་པ་སྙིང་རྗེ་མོ་ཞིག་གོན། པང་གདན་ཡིན་མདོག་པོ་ཞིག་བཏགས་ར་གཟི་བརྗིད་འདུག་དངོས་གནས། འོ་དེ་བོད་པའི་སྐྱེ་དམན་འདི་གཟི་བརྗིད་འདུག་ད། མཛེས་མ་འདུག་ད། རྣམ་པ་འདུག་ད། དུག་ལོག་ཁྱད་ཡག་ག་ཞིག་གོན་ཤག་དེ་ཚོ་ཚང་མ་མཐོང་གི་འདུག་དེ་བྱས་ནས་ཨ་ནི་སོ་སོ་ག་དུས་ནས་ཅིག་ནང་སྤུ་གུ་དེ་ཚོ་ཡིན་མདོག་ཁ་འགྲོ་རེད། ནང་དེ་སྐྱིད་པོ་ཡོང་གི་རེད། དེ་བྱས་ད་ད་རེས་ཨོཾ་མ་ཎི་པདྨེ་ཧཱུྃ་ད་ག་སེ་ཅིག་གིས་ངས་དེ་འདྲའི་ད་བརྙན་ཐུང་དང་དེ་འདྲ་མང་པོ་མཐོང་གི་འདུག་རེད་བ། དྲང་པོ་བཤད་བུ་མོ་དེ་ཚོ་ཆང་ས་རྒྱག་ཚར་ན་བའི་ཕྱུ་པ་པང་གདན་མ་གོན་སོགས་དེ་འདྲ་མཐོང་། དེ་ཡིན་ཙང་ངས་དེ་ཚོ་རེ་ད་ག་སེ་ཞུ་འདོད་བྱུང་སོང་། ཨ་ནི་ཕྱི་ད་མ་བྱེད་སུ་སྡོད་པར་དང་ཡང་ངས་སྐད་ཛ་བར་ད་སི་གས་མ་རེད། ཡིན་ནའི་ང་ཚོ་དེ་འདྲའི་ཡག་པོ་མཐོང་གི་མི་འདུག་འདི་ལབ་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཁྱེད་རང་ཚོ་ག་འདྲའི་གོན་ན་སོ་སོ་འདོད་མེད་རེད། དེ་ལས་ཡིན་ན་ཡང་ཅིག་གིས་མི་དང་མཐུན་པ་ཅིག་འགྲོ་སོང་ན་མི་དང་མཐུན་པ་ཅིག་དུག་ལོག་གོན་ན་སྙིང་རྗེ་མཐོང་གི་འདུག་རེད་བ། འོ་འདི་འདྲ་ར་ཞུ་འདོད་བྱུང་སོང་། ཨ་ནི་ལོ་ཆུང་ཆུང་ཚོ་ལ་ཡང་སོ་སོའི་གི་ཨ་ནི་རིག་གཞུང་རེད། དེ་སོ་སོའི་གི་བོད་པའི་གི་ཆས་ཅིག་རེད། ཆས་དེ་ལ་ཡང་ཨ་ནི་དོ་སྣང་སྤྲད་རོགས་བྱེད། སོ་སོའི་ཁྱོ་ག་ཡིན་ནའི་སྐྱེ་དམན་དེ་གི་ཁྱོ་ག་པང་གདན་གོན་མི་འདུག་ན་སྐྱེ་དམན་ཁྱོ་ག་ལབ་པར་ཕ། ཁྱོ་ག་ར་ང་ཆང་ས་རྒྱག་པ་མ་རེད་པས། ཆང་ས་རྒྱག་མེད་ན་ཆང་ས་རྒྱག་མ་རེད་ཟེར། དེ་ནི་ང་གཉིས་ཁ་ཁ་ཞིག་བསྡད་དགོས་ཟེར། དེ་མིན་ན་པང་གདན་ག་ཞིག་གོན་གི་མེད་ཟེར་སྐད་ཆ་དྲིས་པ་རེད། པང་གདན་གོན་མི་རྒྱུ་མཚན་ག་རེ་ཟེར་ལབ་ཅིག་རེད་བ། དེ་རྟེན་འབྲེལ་སྡུག་ཅག་རེད་ད། དྲང་པོ་བཤད། རྒྱ་གར་གྱི་བི་དུ་བ་ལབ་ཀྱི་འདུག་བ། བི་དུ་བ། སྐྱེ་དམན། རྒྱ་གར་སྐྱེ་དམན་ཆང་ས་རྒྱག་ནས་ཁྱོ་ག་ཤི་སོང་ན་ག་འདྲ་ཆགས། དུག་ལོག་དཀར་པོ་རོ་གོན་ཅིག་བྱེད་ཀྱི་འདུག་བ། དེ་འདྲ་བོ་རེད། ང་ཚོ་བོད་པའི་ནང་འདི་བྱ་བ་ཆགས་ཡོད་རེད། འདི་ཡག་ག་རེད་སྡུག་ག་རེད་ད་སུ་བསམ་ད་ད། སོ་སོ་ཁྱོ་ག་ཡོད་ཡོད་ག་ཁྱོ་ག་ཤི་བ་འགྲོ་རྟེན་འབྲེལ་བྱས་ན་ཡག་པོ་མ་རེད་བ། སོ་སོ་ཁྱོ་ག་ཡོད་ན་སོ་སོ་སྐྱེ་དམན་ལབ་པ་དེ་འདྲ་བྱེད་ཀྱི་འདུག་ན་མ་ཁྱོ་ག་པང་གདན་གོན། དེ་མེད་ན་ང་གཉིས་ཁ་ཁ་བྱེད་དགོས། དེ་འདྲ་ཅིག་སོ་སོ་ཕར་ཚུར་འགྲེལ་བཤད་རྒྱག་དགོས་རེད་རོ། དེ་གལ་ཆེན་པོ་རེད་རོ། བོད་པའི་ཆས་ནང་ལ་ཡང་ང་ཚོ་ཆས་དེ་ཆ་ཚང་བ་ཞིག་ཡག་པོ་གོན་དགོས་རེད། ཨ་ནི་ད་དེ་འདྲའི་རོགས་ཡིན། ཨ་ནི་ད་བཀྲ་ཤིས་བདེ་ལེགས་ཡིན་རེད་བ། ཨ་ནི་ད་རེས་གཟའ་མིག་དམར་ལ་ཡ་ཅིག་ང་རང་ཚོ་ད་སྤྱིར་བཏང་ང་རང་གིས་ག་རེ་བཤད་པ་དེ་དྲང་པོ་བཤད་ད་ངས་སུ་གཅིག་ལ་ཡ་ཟུར་ཟ་མེད། ད་སུ་གཅིག་ལ་ངས་ཀྱིས་འདི་ཟིན་ནས་འདི་བྱེད་ཀྱི་མེད་རེད་བ། དྲང་པོ་བཤད། ད་ཅིག་ནོར་འཁྲུལ་ཆགས་ས་དེ་ཚོ་ནོར་འཁྲུལ་ཆགས་མཁན་ཡོད་མཁན་ཚང་མ་ལ་བཤད་ཡོད་རེད་བ། དེ་ཙམ་པ་ནོར་འཁྲུལ་བྱེད་མཁན་དེ་ཚོ་ཚང་མ་ལ་བསམ་བློ་བཏང་རོགས་གནང་། ཨ་ནི་དགོངས་པ་བཞེས་རོགས་གནང་། ཨ་ནི་ང་ད་ཕྱིན་ཆད་དེ་འདྲ་ཞིག་གོན་གྱི་ཡིན་ཟེར་བསམ་བློ་འཁྱེར་རོགས་བྱེད། འདི་བསམ་བློ་འཁྱེར་ན་ཁྱོ་ག་སོ་སོ་ཁྱོ་ག་དེ་ཡིན་མདོག་ཁ་འགྲོ་རེད། ཁྱོ་ག་དེ་མཛེས་རུ་འགྲོ་རེད། ཁྱོ་ག་དེ་ལམ་འགྲོ་ཆེ་རུ་འགྲོ་རེད། དེ་ཤེས་ན་ཧ་གོ་བ་བྱེད་དགོས་རེད། འདི་ཞུ་ཡ་ཡིན་རེད་བ། ད་མི་གྲོངས་སོང་ན་ཁ་ཡོད་མ་རེད་ད། དེ་ནི་པང་གདན་མ་ཕུད། ཕུད་དགོས་རེད་ད། མ་ཕུད་ན་ཡང་བདེ་པོ་ཡོད་མ་རེད། ང་ཁྱོ་ག་ཡོད་ཟེར་ཆགས་རོགས། ཕུད་སོང་ན་འོ་ད་ང་ཨོཾ་མ་ཎི་པདྨེ་ཧཱུྃ་ཁྱེད་ངའི་མི་ཚེ་ངའི་ཚེ་རོགས་ད་བསྡད་མ་སོང་། ད་ང་ད་ནས་བཟུང་ནས་ང་རང་ད་ང་རང་ཁེར་རེ་ཡིན། ང་རང་སྤུ་གུ་དེ་ཚོ་ད་ཡག་པོ་ང་རང་འགན་འཁྱེར་གྱི་ཡིན་ཟེར་ཡ་འདྲ་བོ་ཅིག་བསམ་བློ་དེ་འདྲ་ཞིག་བཏང་སླེབས་དགོས་རེད། དེ་ཡིན་ཙང་མ་དེ་གལ་ཆེན་པོ་རེད་རེད་བ། དེ་ཡིན་ཙང་ཁྱེད་རྣམ་པ་ལ་ཡང་ངས་དེ་འདྲའི་ཞུ་འདོད་བྱུང་སོང་། འདི་ཁྱེད་རང་ཚོ་ཧ་གོ་གི་མེད་ན་དེ་ག་འགྲེལ་བཤད་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་གཅིག་གིས་ཡང་ཁྱེད་རྣམ་པ་ཡང་ངས་ཀྱི་ཁྱེད་ཚོ་ལ་སྡུག་ཅག་ལབ་ཀྱི་མེད་ད། དེ་སོ་སོས་བསམ་བློ་བཏང་རོགས་གནང་ལབ་ཡ་རོ། ཨ་ནི་ད་དེ་འདྲས་བྱིན་ལྷན་རྒྱས་ཚོ་ད་རེས་ཟམ་ཡོང་མ་རེད། ང་ཚོ་ཕྱི་ལོགས་ལ་ཡ་གངས་ཞེ་པོ་བབས་ཤག་ཨ་ནི་ད་སང་ཉིན་གནངས་ཉིན་ད་དུང་གངས་བབས་ཀྱི་རེད་ཟེར་ལབ་ཤག་རོ། དེ་འདྲས་འདྲ་བོ་ཡིན། ད་གངས་འདི་ངས་གཅིག་བསྟན་ན་ག་འདྲས་འདུག་ལྟ་ན། འདི་ཕྱི་ལོགས་མཐོང་གི་འདུག་གངས་རྐྱང་རྐྱང་འདུག་དཀར་ཐིག་གེར་འདུག་འོ་དེ་འདྲ་རེད་ཤག་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། རྗེས་ལ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན།